ཀྱི་གཅིག་ལྔ་བ་བྱུང་བ་ནི་ཁ་ང་། ཁྱོད་གར་འདུག་ང་ད་འདི་ཇིན་ཇར་ལེ་མོན་ཧ་ནི་ཊི་འདུག་ཨ་ལེ་འོ་འདུག་འདུག་ཇིན་ཇར་ལེ་མོན་ཧ་ནི་ཊི་གཅིག་ད། ཇིན་ཇར་ལེ་མོན་ཧ་ནི་ཊི་གཅིག་ཁྱོད་ཨ་ཏོ། ང་ཧེལ་གཅིག་ཏོ། ཧེལ་གཅིག་ཨ་ནི་བསོད་ནམས་ག་བསོད་ནམས་སླེབས་མ་ཟེར། བསོད་ནམས་ད་ལྟ་ཏེ་སླེབས་མ། ཕོན་བཏང་ན་བཞག་བཞག་ཁོ་སླེབས་རུ་ཡིན་ལ་ང་ཡང་སྐྱ་སོང་ཙང་། ད་མོ་ང་གཉིས་ཇུས་ཇུས་བཏུང་ནི་ཁོ་སླེབས་རུ་མ་རེད། རེད་རེད་རེད། ཡ་ཡ། ནི། ག་འདྲ་རུ་སྐད་ག་འདྲ་རུ་ད། ཁ་སང་ཁ་ཅིག་ལ་ཧའོ་ཟེར། པུ་ལིས་ཀྱི་ཆོ་མེད་སྐྱོ་ཀ་སྐད་ག་ཟེར་ན། སིག་ནལ་ཡ་གཏོར་མེད་བསམ་སྟ་ཡ། ཐེན་པུ་ལིས་འདུག་ཡོད་དེ་ལ་ཡ། ཆོ་མེད་སྐྱོ་ད་འགྲོ་ཡིན་གི་ཡ། ཀ་སྐད་ད་པུ་ལིས་ནི་ཀོ་ཡ་མ་ཧོ་ཡ། ཀོ་སྐད་ཡག་ད་ཅོ་བེ། ད་རང་རེད་ད་རྒྱ་གར་པུ་ལིས་ལོ་ར་ཉེན་རྟོག་པ་དེ་ཚོ་དངུལ་འཕྲོད་རང་བསམ་བཏང་འདི་ར། ཁ་སང་ང་ནོར་བུ་གླིང་ག་ནས་ཡར་སླེབས་དུས་ཙམ་པ་ཡང་རྒྱ་ཤོག་དེ་ལས་པུ་ལིས་ཁ་ཤས་བསྡད་ད། འོ་དེར་ཡང་བཀག་ཟེར་ར། ག་ཅི་ནི། ད་ཚང་མ་རང་བཀག་དེ་ཞིག་དེ་དུས་ཧ་མ་སི་པེ་ཅི་ཁོ་རང་ཚོ་ཡང་ཉི་མའི་བཀག་ཡ་དུས་ཚོད་རང་ཡིན་ས་ར་ཡིན་འགྲོ་བཀག་ཟེར་ར། ཨ་ནི་ཁོ་ཚོས་བབ་ལ་ཟི་ལ་ཤ་ལ་དེ་མི་འཕྲོག་འགྲོ་ཟེར་ར། དང་པོ་དང་5000་འགྲོ་ལ་ཞིག་དེ་ཡ། དེ་ནས་སྤྲད་ད་500་སྤྲད་ཡིན་པ་500་མ་སྤྲད་ན་དེ་མི་སྤྲད་མི་འདུག་འདི་ལྟ་ཀོ་གི་ཁ་ཅིག་ན་ད་ཀམ་སེ་ཀམ་ཡ་སྤྲད་འོ་ད་ཡོད་གང་ད་ཡ། འོ་ཐུགས་རྗེ་ཆེ་ཡ། ཉུང་ད་ལ་ཡ། ད་ཁྱོད་ཨ་ཙི་སྤྲད་ལེན་པ། ངས་ད་500་སྤྲད། གཅིག་པུ་ཡ་ང་ཡི་500་སྤྲད་ལ་ས་ཡ་ད། ཁོ་ད་ཁོ་ཚོས་ཡ་ལ་ཡ་ད་ཐང་ཤོས་ལ་གི་5000་འགྲོ་ཁིས་ལ་ཡ། ད་གང་ད་ཏིག་ད་ཀམ་སེ་ཀམ་ད་སྤྲད་འོ་ད་ཁོ་རང་ཚོ་སྦ་གུ་རྒྱང་བ་ད་ཏིས་ད་ཡ། འོ་དེ་འདྲ་རེད་ད། ཀྱེ་ཡོད་མགྱོགས་ལེ་ད་ཁྱིན་ཏིས་གོར་སྐྱེ། ག་གོར་སྐྱེ། སྡུག་ཅག་གོར་ག་དེ་ཁྱོད་གོར་ད་ཤོད་ལམ་ཁར་ཡོད་ཊ་ར་ཕིག་རེད། ཊ་ར་ཕིག་ད་ཡོད་ད་ཀོ་མ་ཟ། ཧོ་ཀོ་མ་ཟ་ཀོ་མ་ཟ། ཨ་ད་སྐད་བཤད་དེ་ཡ་ཀོ་སྐྱོ་སྒྲུང་ག་དེ་ཤ་པ་ཨིན་འདྲ་པུ་ལིས་ཚང་མ་ཨིན་འདྲ་རེད་ཤག་ཡོ། ཁོང་ཚོ་ད་གཙོ་བོ་ད་པེ་ཤ་བཀོལ་རང་རེད་ཤག་གང་ཡིན་ཟེར་ན་ཡོ་ད་ཁྱོད་ལ་ཡང་ཚང་མ་ཚང་ཡོད་ད། དཔེ་ཆ་བཞག་ན་ཁྱོད་ལ་ལའི་སེན་ཨིན་ཤུ་རན་སི་པོ་ལུ་ཤན་སར་ཊི་ཕི་ཀེཊ་དེ་ཚང་མ་ཚང་ཡོད་ད། ཧེལ་མེཊ་ཚང་མ་གོན་ཡོད་ད། ཡིན་ནའི་ཁོང་ཚོས་ཁྱོད་བཀག་འདུག་ཡ། དེ་ཤ་པ་ཨིན་འདྲ་བཀག་འདུག་ཟུག་དེ་སྐྱེ་དང་ཡང་གཅིག་ཡོ་པེ་ཤ་ཡང་སྐྱོན་ཆུང་ཆུང་ཚད་ཤོག་ཡང་བག་བག་ཅིག་ཁྱོད་སི་ཀེ་རེཆ་འཐེན་ཤག་འགྲོ་འདྲ་མ་འདྲ་ལབ་ཤོག་ད་འདི་ཡོ་པེ་ཤ་གཞན་པའི་གར་བཀོད་འདུག་ད་ཚང་མ་ཚང་མ་ཡོད་ད་ཁྱོད་ལ་ཡོ། ཡིན་ནའི་ད་ལག་པ་ད་ཉི་མ་རྟག་པར་ལག་པ་འཁྱེར་ཐུབ་མ་ར། སོ་སོ་ཡ་ཚང་མ་ཤོག་གུ་ཚང་མ་ཨིན་འདྲ་མཐུག་པོ་འགྲོ་འཁྱེར་ཐུབ་མ་ར། ཨ་ནི་ཁྱོད་ཡང་མི་འདུག་ལག་པ་འཁྱེར་མི་འདུག་ལ་ཡང་ཁོང་ཚོ་ཡ་ད་ག་སེ་པེ་ཤ་ཕོག་འདུག་ཡ། ཨ་བི་དེ་ད་ཨ་བི་དེ་ཁྱོད་རང་དེ་བསམ་བཏང་བ་ག་ཅི་ལ་ད་ཤོག་གུ་འདི་ད་རེད་ཡ་ཅིག་ད་དཀའ་ངལ་ད་ཨ་བི་ཨེབ་ཡོད་ལ་ཌི་ཇི་ལོ་ཀར་དྲང་པོ་ཌི་ཇི་ལོ་ཀར་ཡག་ད་ཅོ་གི་དྲང་པོ་བཤད་ན་ཡ། དེ་ད་ཁྱོད་ད་ཧ་གོ་ཨིན་ཤོ་ཁྱོད་སྦག་སྦག་ཌ་རའི་ཝར་ལའི་སེན་སི་ཡ་གང་ཚ་ད་ཨིན། པོ་ལུ་ཤན་ཡ་PUC་ད་གང་ཚ་ཡ་ཌའུན་ལོཌ་བྱེད་ཨེབ་ན་ཡོད་ཡ། ཁྱོད་པ་སོཕ་ཀོ་པི་ཅོག་སྟོན་ཡ་ཧར་ཌི་ཀོ་པི་ད་ཅ་སུམ་པོ་ད་ཁྱི་དེ་དུས་ཆེན་པོ་རེད་ད་སོཕ་ཀོ་པི་ཁྱི་དེ་ཡ་ཧར་ཌི་ཇི་ལོ་ཀར་ལྟ་ད་ཡ་ཁྱོད་ཌའུན་ལོཌ་བྱེད་ད་ཨིན་དི་སྐོ་མ་སོ་ན་ངས་ལབ་ཡ། ཡག་པོ་ཡོད་ཌི་ཇི་ལོ་ཀར་ཡ་ང་ཨེ་འདྲ་འགྲུ་ཡ་ནམ་རྒྱུན། ཁ་སང་དེ་སྔོན་ལ་ང་ད་ལྟ་ང་ཚོ་Tibetan Legal Association ལ་ཞིག་ད། ཁོང་ཚོ་ཡག་པོ་འདུག་ཡ། ཁོང་ཚོས་དེ་སྔོན་ལ་ཨེ་འདྲ་ཝོག་ཤོབ་འགྲོ་མང་པོ་ཕེབས་ཚོགས་ད་དེ་གང་ད་ལྟ་དེ་ཊ་ར་ཕིག་སྐོར་ལ་མང་པོ་ཕེབས་ཚོགས་འདུག་ཡ། ཁོང་ཚོ་ཡོད་མང་པོ་འོ་དེ་ན་འོ་དེ་ཡོད་དེ་ཨིན་ཕོར་མེ་ཤན་ཡོད་ཡག་པོ་རེད་ཤག་ན་ཡ་ང་ཚོ་ཡ་མགོ་ཚོས་ན་ཡ་མགོ་ཚོས་ན་ཡོད་ཡག་པོ་རེད་ཤག་ང་ཚོ་ནམ་རྒྱུན་ཁ་ཤས་ལའི་སེན་མེད་འགྲོ་ད། གལ་སྲིད་ལའི་སེན་མེད་ཅེས་ཡ་ཁྱོད་པུ་ལིས་ཀྱིས་འཇུས་སོང་ན། སྒོར་མོ་5000་བྱས་པ་རེད་ད་ཡ། སྒོར་མོ་5000་བྱས་པའང་སྒོར་མོ་5000་ང་དེ་འདྲ་ལོ་གསུམ་བཙོན་ཁང་ལ་བཞག་ཡོད་ཁྱོད། ཨ་ནི། ད་ཨན་གལ་སྲིད་ད་ཁྱོད་ག་ཅིག་ལའི་སེན་དུ་ཡོད། དུས་ཚོད་རྫོགས་ཡོད་ན་ཡོད་ཁྱོད་རི་ནིའུ་བྱེད་དུ་ཡོད་གལ་ཆེན་པོ་རེད་ཤག་དུས་ཚོད་རྫོགས་ཁྱོད་ནི་བེད་སྤྱོད་མི་འདུག་ད་སྒོར་མོ་5000་ད་ཨན་ལོ་གསུམ་འདྲ་ཁྱེར་བ་དངོས་གནས་གསུམ། ཨན་མཉམ་དུ་ང་ཚོ་དེ་ཤ་བ་པར་ཊི་འགྲོ་འགྲུ་ཡ། པར་ཊི་འགྲོ་ཨན་སྦག་སྦག་བཏང་དུས་ཨ་རག་བཏུང་ལེ་ཡ་ང་ཚོ། གལ་སྲིད་འོ་དེ་དུས་འཇུས་སོང་གར་བྱེད་ཨ་བ། ཨ་ནི་ཁོང་ཚོས་གར་པོ་གར་ལོ་སི་ཏེ་ཨ་ཁོང་ཚོས་བྱས་ལ། ཨ་ལས་ཡང་དང་པོ་དེ་སྒོར་མོ་10000་ཕ་ཡིན་འདུག་ཡ། 10000་ཕ་ཡིན། 10000་ཕ་ཡིན་བྱས་ཟླ་བ་དྲུག་བཙོན་ཁང་རེད་འདུག་ད། དངོས་གནས་སོང་། དེའི་རྗེས་ད་ལྟའི་ཐེངས་མ་གཉིས་པ་གསུམ་པ་འཇུས་ར་མགོ་ནས་ད་དངོས་གནས་སོ་སོའི་ག་ཅིག་རི་ཀོཌ་ཡོད་ར་ཁྱོད་ན་དེའི་རྗེས་འཇུས་སྐྱོ་གི་ནག་ཉེས་ཡོད་ར། འོ་དེ་རི་ཀོཌ་དེ་གཉིས་པ་ཐེངས་མ་གཉིས་པ་འཇུས་སོང་ན་ཡོ། 15000་ད་ག་རང་ཕ་ཡིན་བྱས་ལོ་གཉིས་བཙོན་ཁང་བཙོན་འདུག་ཨ་མ་ཁྱེད། ཨ་ནི་གཞན་པའི་གར་ལོ་སི་ཏེ་འདི་འོང་ད་ལྟ་ང་ཚོ་མཚམས་མཚམས་ཡང་མགྱོགས་མགྱོགས་ཁོ་འགྲོ་ཡ། སི་པིཌ་བཏང་འགྲོ་ཡ། འོ་དེ་དེ་ཁྱོད་ཡ་སི་པིཌ་དེ་ཡ་ལི་མིཊ་ཡ་བརྒལ་སོང་ན་ཡ། ཁོང་ཚོས་དེ་དུས་ཡང་འཇུས་སོང་ན་གར་ལོ་སི་སྒོར་མོ་དང་པོ་1000་ནས་ཉེན་རྟོག་པ་འདྲ་སོ་སོ་ཆད་པ་བཏང་འདུག་ཡ། པ་ནི་ཤི་མེན་ཊི་འདྲ་བཏང་འདུག་ཡ། ཡང་མགོ་ནས་འཇུས་ར། ཐེངས་མ་གཉིས་ཡང་འགྲོ་ར་ང་ཚོ་ཐེངས་མ་གཅིག་ཡ་ལ་ཁྱེད་མ་ཐེངས་མ་གཉིས་འགྲོ་ར། ཐེངས་མ་གཉིས་འཇུས་སོང་ན་ཁྱོད་ཡང་ཉེན་རྟོག་ནས་4000་པ་གོང་པེ་ཤ་སྤྲད་ཌ་བལ། ཕ་ཡིན་ཡིན་པ་ར་ཐེངས་མ་གཉིས་ཅན་འབྲེལ་བ་སྤྲོད་ར་འོ་དེ། ང་ཚོ་ཧེལ་མེཊ་མེད་ཅེས་འགྲོ་ཡ་ནམ་རྒྱུན། ཧེལ་མེཊ་མེད་ཅེས་འགྲོ་ན་འགྲོ་སོང་ན་ག་སྒོར་མོ་1000་ནས། སྒོར་མོ་1000་ཕ་ཡིན་ཡོད་ཅེས་མཉམ་དུ་ཟླ་བ་གསུམ་ཡོད་སོ་སོ་ག་ཅིག་ལའི་སེན་ཁོང་ཚོས་སིས་བྱེད་དུ་ཡོད་ཁོང་ཚོས་ཡ་འདུག་དུས་ཟླ་བ་གསུམ་ག་ཅིག་ལ་ལའི་སེན་མེད་ན་ཁྱོད་ཨ་གོ་ཡ་ནེག་སི། འོ་དེ་ལ་ཡིན། ཡོངས་སུ་བབ་གི་ད་གི། གཞན་པའི་དེ་ལོ་སྟེ་འདི་གར་ས། ང་ཚོ་ནམ་རྒྱུན་ཁ་པར་འགྲོ་ལེན་ན་སྦག་སྦག་བཏང་གི་དེ་ཁ་པར་བཏང་འགྲོ་ཡ། འོ་དེ་བཏང་ཡ་མི་འདུག་ད། འཇུས་སོང་ན་མྱངས་ཤག་ཁྱོད། དང་པོ་སྒོར་མོ་5000་སྤོ་འདུག་ད་ད་ག་རང་ཁྱོད་ལ་ཡ་ཕ་ཡིན་སྒོར་མོ་5000་སྤོ་འདུག་ཡ་མཉམ་དུ་ཡ་ལོ་གཅིག་ལོ་གཅིག་བཙོན་ཁང་རེད་འདུག་ད། ཨ་ནི་མགོ་ནས་ཡང་མགོ་ནས་ཨེ་འདྲ་འཇུས་ར་ཡང་མགོ་ནས་འཇུས་སོང་ན། སྒོར་མོ་5000་དེ་ཌ་བལ་རྒྱུག་འདུག་ཡ་སྒོར་མོ་5000་དེ་ཌ་བལ་བྱས། ཨ་ནི་བཙོན་ཁང་ནང་ཡ་ལོ་གཉིས་ལོ་གཅིག་ཡ་ཌ་བལ་ཐོལ་པ་སྤོ་འདུག་ཨ་ནི་འོ་ད་ལྟའི་འདི་ལོ། ད་ལྟ་PUC་ཡོད། PUC་མེད་ན་ཁྱོད་ཡོད། སྒོར་མོ་ག་ཚོད་རེད། དང་པོ་10000་ཕ་ཡིན་རེད་འདུག་ད། 10000་ཕ་ཡིན། ཨ་ནི་བཙོན་ཁང་ནང་ཟླ་བ་གསུམ། དེ་ཚེ་མི་འདུག་ད། ལའི་སེན་ཟླ་བ་གསུམ་ཁོང་ཚོ་ཡར་འདུག་འདུག་ཡ། སིས་བྱེད་འདུག་ཁྱོད་ཅིག་ལའི་སེན་དེ་ཟླ་བ་གསུམ། ཨ་ནི་ད་ང་ཡོད་མ་ད་འདི་པ་ད་དེ་བ་པ་ངོ་། ཡོད་མ་ཁྱེད། ཨིན་ཤུ་རན་སི་མེད་ཅེས་འགྲོ་ད་ང་ཚོ། ཨིན་ཤུ་རན་སི་མེད་ཅེས་འགྲོ་ན་ཁྱོད་ཡང་འཇུས་སོང་ན། ཨ་ནི་སྒོར་མོ་2000་ཁོང་ཚོས་ཕ་ཡིན་སྤྲད་འདུག་ཕ་ཡིན་ཕོག་འདུག་ཡ། ཨ་ནི་མཉམ་དུ་དེ་བྱེད་འདུག་ག་ས། ཨ་ནི་ཟླ་བ་གསུམ་བཙོན་ཁང་འཛུལ་འདུག་ཡ། མཉམ་དུ་ཐེངས་མ་གཉིས་པ་འཇུས་སོང་ན་ཁྱོད་སྙིང་ག་ཡ་ཌ་བལ་ཕོག་འདུག་ཡ། དེ་དམིགས་བསལ་ཡོད་དེ་ཡོད་གལ་ཆེན་པོ་རེད་ཤག་ང་ཚོ་ཐར་པར་སན་ག་ཨིན་ཤུ་རན་སི་དགོས་འདུག་ང་ཚོ། ཨ་ནི་ཐར་པར་སན་ དང་པོ་སྦག་སྦག་ཉོ་དུས་ཙམ་ང་ཚོ་ཨིན་ཤུ་རན་སི་འཛུགས་ཡ། ཐར་པར་སན་ཨིན་ཤུ་རན་སི་འོ་དེ་ཡོད་གལ་ཆེན་པོ་རེད་ཤག་འོ་དེ་དགོས་འདུག་ཡ་ཁོང་ཚོ། གི་ཐར་པར་ཊི་ཨིན་ཤུ་རན་སི་ཧན་འགྲོ་ལོ་སོང་། ཐར་པར་ཊི་ཨིན་ཤུ་རན་སི་ལབ་ན་ག་ལོ་རེད། ད་དཔེ་ཆ་བཞག་ན། ད་དཔེ་ཆ་བཞག་ན་ཡོ། ད་ང་ཡིན་དུང་རེད་ད་ཡོ། ད་ང་ཡིན་ད་ཨིན་སི་ཌེན་ཊི་བྱུང་རེད་ད། ང་ཡིན་ཨིན་སི་ཌེན་ཊི་བྱུང་བྱས་ཤ་ད་ཞོར་ལ་ཡང་ཁོ་ལ་ཡང་། ཁོ་ལ་ཨེ་ཕེག་སའིཌ་ལ་ཡང་ཌེ་མེཇ་འགྲོ་ད་ང་ཚོ་ཁོ་མཉམ་དུ་དུང་ད། འོ་དེ་བྱས་ཁོ་ལ་ཡོ། ང་ཡིན་པེ་ཤ་སྤྲད་མ་རེད། ཁོ་ཡི་ཨིན་ཤུ་རན་སི་ཀི་ལེམ་བྱེད་གི་ཅིག་དེ་ཞིག་མི་འདུག་ཨིན་ཤུ་རན་སི་བྱེད་དོ། ཁོས་ཀི་ལེམ་བྱེད་རེད་ད། ང་གཉིས་ཨིན་ཤུ་རན་སི་ཁོས་ཀི་ལེམ་བྱེད་ད། འོ་དེ་ལ་ཐར་པར་སན་ཨིན་ཤུ་རན་སི་ལ། ད་ཨེ་འདྲས་ཞིག་ད་ང་ཨེག་སི་ཌེན་ཊི་བྱུང་དུས་ཙམ་པ། ད་གཙོ་བོ་ད་ངས་ནོར་འཁྲུལ་བྱས་རེད་ད། ངས་ནོར་འཁྲུལ་བྱས་ན་ད་ངས་ཁོ་ལ་པེ་ཤ་སྤྲད་འོ་ར་དེ་ད། སྤྲད་འོ་ར་ཡ། ངས་ཡང་འོ་དེ་ཡང་སྤྲད་འོ་མ་རེད། ཁོ་ཨིན་ཤུ་རན་སི་ང་ཅིག་ཨིན་ཤུ་རན་སི་ཀམ་པ་ནི་ཡོད་ཁོ་ལ་སྤྲད་རེད། འོ་དེ་ངས་སྤྲད་འོ་མ་རེད་ད་ཡ། ང་ཚོ་སྦག་སྦག་དང་མོ་ཊ་བཏང་འགྲོ་དུས་ཙམ་པ་RC་དགོས་ར། ད་གལ་སྲིད་RC་ཏག་ཏག་འགྲོ་ཁྱད་མེད་ན་ཡོ། པུ་ལིས་འཇུས་ར། འོ་དེ་ག་ལོ་ཁོང་ཚོ་སྒོར་མོ་5000་ཕོག་པའི་ད་ང་ར་ཕ་ཡིན་ཡོ། ཐེངས་མ་དང་པོ་ར། ཡང་མགོ་ནས་ཐེངས་མ་གཉིས་པ་དེ་འཇུས་སོང་ན་ཌ་བལ་ཕར་འགྲོ་འདུག་ཡོ་ཚང་མ། ད་ལྟ་གཅིག་གར་ཏོ་ཡ་བ། ང་ཚོ་ནམ་རྒྱུན་ཡོ་སྦག་སྦག་སུམ་བརྩེགས་འགྲོ་སྐྱོ་བཞི་བརྩེགས་འགྲོ་སྐྱོ་རོགས་པ་འགྲོ་རྩེ་བ་འགྲོ་སྟོན་གི་འདུག་དེ་མར་ཏོ་ད་སྦག་སྦག་ཁོ་རེ་ལས་མི་སྐོར་མི་གཉིས་མ་ཤི་མར་ཆོ་མི་བཏང་ཉིན་དེ་ད་རྒྱབ་ལ་ཤི་མི་གཉིས་མ་ཤི་ཡོ། གལ་སྲིད་ཁྱོད་སུམ་བརྩེགས་བཞི་བརྩེགས་འགྲོ་རྒྱབ་འགྲོ་སོང་ན་ཡོ། ད་ག་རང་ཕ་ཡིན་སྒོར་མོ་1000་ཕོག་འདུག་ད་ཁོང་ཚོས། ཨ་ནི་ནི། ཊི་རི་པི་ལིང་ད་ད། ཨོ་ད་ག་རང་ཕོག་འདུག་ཁོང་ཚོས། ཨ་ནི། ཨ་ནི་འོ་ད་ང་ཚོ་དེ་ཤ་བ་འགྲོ་ཡ། ང་ཚོ་བས་པུ་ལིས་ཡ་གཡོལ་བྱས་འགྲོ་ཡ། ཅང་ཡོང་གོ་འགྲོ་ད་འགྲོ་ཡ་མི་འདུག་ད་ཚང་མ་ཡོད་CC་ཀེམ་ར་ཤ་ཞེས་ཁོང་ཚོ་ཡོད། ཚང་མ་ཁྱོད་ཅིག་CC་ཀེམ་ར་ཁྱོད་ཅིག་ནམ་བར་བ་བ་ཅིག་ནམ་བར། ད་ག་རང་ཅ་ལང་ཡོད་ཏག་ཏག་སེ་མེ་སེ་ཇི་སླེབས་འདུག་ཁྱོད་ཕོན་ཡ། ཨ་ནི་ནི། འོ་ནི་དེ་ཡ་ཁྱོད་ཐར་སོང་བསམ་བསམ་ཡས་མི་འདུག་ད། ཅ་ལང་སྤྲད་ད་ནི་ཡང་ཁྱོད་ག་འདྲ་སྤྲད་སྤྲད་རེད་ཤག་ཁྱོད་ཡོད། ཡང་མིན་ཁྱོད་ཨོན་ལན་གང་སྤྲད་ག་འགྲོ་ཡ་འདུག་ཡང་མིན་ཁྱོད་ཡོད་པུ་ལིས་སི་ཊེ་ཤན་ལ་ཕར་རང་འགྲོ་ཡ་སྤྲད་ག་འགྲོ་ཡ་འདུག་ཡ། ཅ་ལང་འདི་ཡོ་ཁོང་ཚོས་ད་ལྟ་དུས་ཚོད་རོ་ཞིག་ཡོད་རེད། འོ་དེ་དུས་ཚོད་ཡོ་ཏག་ཏག་མ་སྤྲད་ན་ཡོ། དུས་ཚོད་འགྱེལ་སོང་ན་ཁྱོད་ལ་ཡང་ཏིས་ཕ་ཡིན་ཏིས་ཐོལ་པ་ཐོལ་པ་རག་འདུག་ཡ། འདི་སོ་སོས་ལྟ་ཡ་ར་དུས་ཚོད་ཏག་ཏག་སྤྲད་ཡང་རྗེས་མ་སྤྲད་རྗེས་མ་སྤྲད་ན་དངུལ་མང་ཕ་ཡིན་མང་བ་པ་ནི་ཤི་མེན་ཊི་མང་བ་རག་འདུག་ཡ། ཨ་ནི་འོ་ད་ལྟ་མི་ཁ་ཤས་ཡོ། ཁྱོད་ལ་ད་ཅ་ལང་བོར་ད་ཡིན་ནི་སྤྲད་མི་ད་ཁྱོད་ངོ་སྤྲད་མི་ད། མ་འདྲེ་ལགས་དེ་ཡོ་ཀོར་ནས་ཁྱོད་ལ་ས་མན་འགྲོ་ཅི་ཡི་གེ་སླེབས་རེད་ཡོ་ཁྱོད་ལ། ཨོ་ཀོར་ལ་ཡ་སྤྲད་ག་ཤོག་ད་ཅ་ལང་དོ་ཤ་སྤྲད་ག་ཤོག་དེ་དུས་ཁྱོད་ཡང་ཏིས་ལོ་ཡར་འགྲོ་ཁྲིད་འགྲོ་གི་འདུག་ད་ཡོ། ཡ་སྤྲད་ག་ཡོ། གཞན་པའི་ད་སྒྲུང་དེ་ཉི་མ་ངའི་རོགས་པ་དེ་རོགས་པ་ཞོར་ཡོ། ད་སྤྲེལ་ཚེ་རིང་ལ་ཞོར་ད་ཡོ་ཁོ། ཁོ་ལ་དེ་ངའི་ཀོར་ནས་ཏིས་དེ་འགྲོ་སླེབས་ཡིན་ཟེར་མེ་སེ་ཇི་འགྲོ་ཡོ། ཁྱོད་ཅ་ལང་མང་པོ་བོར་ཤག་ནས་ཁོ་ད་ལྟ་བར་དུ་ཡོ་ཅ་ལང་འདྲ་ཅི་སྒྲིག་འཛུགས་རྒྱག་འདྲ་ཅི་ཡོ། མི་ཡོད་བརྟན་པོ་ཡོད་རེད་ཡ། མོ་ཊ་རུ་བཏང་དུས་ཡོད་བརྟན་པོ་བཏང་རེད་ད་ཡོ། ཁོ་སི་པིཌ་ཏོ་ཏག་ཏག་འགྲོ་འགྲོ་རེད་ད། ཡིན་ནའི་ཁོ་ལ་ཡོ་ཀོར་ནས་ཏིས་མེ་སེ་ཇི་འགྲོ་སླེབས་ཤག་ག་ལ་ད་ཁྱོད་ཅ་ལང་དེ་འདྲ་དེ་འདྲ་བོར་ཤག་ཨ་ནི་ཡ་ཀོར་ལ་རྒྱག་ཤོག་འགྲོ། ཨ་ནི་ཁོ་ཀོར་ལ་ཡར་འགྲོ་ད་སོ་སོ་གདེང་ཚོད་ཡོད་ར། སོ་སོ་ཁྲིམས་འགྲོ་ག་གོ་ཀྱང་ཡར་འགྲོ། ཨ་ནི་GPS་རི་ཀོཌ་འགྲོ་ཡོད་ར། ཁོ་ར་མོ་ཊ་ག་ཅི་ཡོ། འོ་དེ་ཚང་མ་ཀོར་ལ་ཁི་ལེར་ད་སྟོན་རེད། ཕ་པུ་རུཕ་འགྲོ་སྟོན་རེད་ད། དེ་རི་ཀོཌ་དེ་ཚང་མ་ཁི་ལེར་རེད་ད། འོ་ཅེ་ཨ་ནི་ཁོ་ཅ་ལང་སྤྲད་གོ་ཁྱེར་བ་མ་ཤེས་ད་ག་གང་བྱུང་མ་རྫུན་མ་ཞིག་སླེབས་དོ་ཅ་ལང་། ད་གིན་ངས་འདི་ལོ་མ་ཟེར་ས་མན་འགྲོ་ཅིག་སྐད་ཆ་བཤད་སོང་། ཀོར་ལ་ཡར་སྤྲད། ད་འོ་དེ་ཁྱོད་ས་མན་དེ་ལ་ཨིག་ནོར་བྱེད་ད། ཁྱོད་ག་གོ་ཤི་མ་འདྲ་བཞག་བཞག་པའི་ལྟ་བ་ཁྲ་ཉོ་ཁོ་བསྡད་དེར་ད། ལ་སི་དེ་ཡོ་ཨ་ནི་ཁྱོད་པུ་ལིས་ཚུར་ནང་སླེབས་ཡོ། ཁྱོད་ཡོ་པུ་ལིས་སི་ཊེ་ཤན་ལ་ཨེ་རེ་སི་བྱེད་དགོས། ཁོང་ཚོ་པུ་ལིས་ལ་དེ་དུས་ཐོབ་ཐང་ཡོད་རེད་ལོ་དུ་ཡ་ཨིན་འདྲ་རོ་ཤི། ཝ་ནན་ཌི་ཤུ། ཨོ། ད་ལྟ་ང་ཚོ་དེ་ཤ་བ་དེ་བྱེད་དོ། ང་ཚོ་མོ་ཊ་ཕར་ཕྱོགས་དེ་ཞུས་ར། ཨ་ནི་ཧིཊ་ཨེན་རན་འགྲོ་བྱེད་དོ། ཁ་ཤས་མི་ཁ་ཤས་ཞུ་ཐ་ཅང་ཡོང་ཁོ་ཆེ་བྲོས་འགྲོ་ད། ད་དེ་བྱས་མི་འདུག་ཡ། ཁྱོད་ཨོན་ད་སི་པོཊ་སྐོར་ཕར་ཕྱོགས་དེ་སྐད་བཤད་ཡ་ནང་ལོགས་ཌིལ་ཅང་གོང་ད་འགྲོ་ལོ་ན་ཁྱོད་ཏིས་ད་ཏིས་ག་རེ་ཡིན་ནའི་ཡོ། ཏིས་པེ་ཤ་ཡིན་ནའི་ག་རེ་ཡིན་ནའི་ཏིས་ཏིས་ཡང་པོ་འགྲོ་ཆ་ཡ་རེད་ཤི་ཡོ། གལ་སྲིད་ཁྱོད་ཡ་བྲོས་འགྲོ་འགྲོ་སོང་ན་ཁོང་ཚོས་ལམ་སང་འཇུས་རེད་ཡོ། འཇུས་སོང་ན་ཁྱོད་ལོ་10་བཙོན་ཁང་ད་ག་རང་རེད་ཐུ་ད། ཨོ་ད་ལེ་ད་ནང་ལོགས་སྐད་ཆ་བཤད་ཕར་ཕྱོགས་སོ་རེ་འགྲོ་ལོ་གཅིག་ཅིག་ལོ་ན་འགྲིག་ད། ནང་ལོགས་ཞེ་དྲག་ཚོགས་བྱས་མེད་ན་ཡང་འགྲིག་ད། ཤིང་མ་ཤི་ཁྱོད་བྲོས་སོང་ན་ལོ་10་རང་བཙོན་ཁང་རེད་ཐུ་ད། ད་དེ་ཚང་མ་དེ་ན་འདུག་ཚང་མ་ག་རེ་མོ་ཊར་ཝེ་ཧི་ཀལ་ཨེག་ལ་ཤི་ད་ད་ཅིག་ཨེག་འགྲོ་ཤི་འདུག་ད། འོ་དེ་ན་ཚང་མ་ཌི་ཊེལ་ཡོད་རེད་ཡོ། ཀྱི་ཁྱོད་ཨོ་སི་ཊོ་ཤེས་ད་གི་དེ་ཁ་དེ་ཏེ་ལེ་ཤི་དེ་ད། ཤེས་ཡིན་པ་ར་ཅི་དེ་པར་ཊི་སི་པེཊ་ཝོག་ཤོབ་འདྲ་ཁོང་ཚོས་དེ་ཨོར་ག་ནའི་ཛི་བྱེད་ད། འོ་དེ་པར་ཊི་སི་པེཊ་བྱེད་ད། ཁྱོད་རང་བཞིན་ཡག་པོ་དཔེ་ཤེས་རེད། འདྲ་དེ་དང་གོ་བ་ཤེས་རེད། རྟག་པར་བྲོས་འགྲོ་ན་ར། རེད་ཀྱི་ཁྱོད་ནམ་རྒྱུན་ནི་མེད་ཨ་ནི། རྗེས་མ་ད་རྗེས་མ་ཡོ་ཁོང་ཚོ་སེག་ཤན་མང་པོ་ཅིག་ད་ཨོར་ག་ནའི་ཛི་བྱས་རེད་ཤག་དེ་ནས་ཝོག་ཤོབ་ཡོ། དེ་དུས་ཏག་ཏག་ཁྱེད་སྐད་བཏང་ར། དེ་དུས་ཨོ་སྐད་བཏང་དེ་གི། འབྲུག་ར་ཁྱེད་འབྲུག་ར་ཕི་གེ་འབྲུག་ར། དེ་རེད་དེ་རེད། ཨ་ལེ་ཨ་ལེ་ཨིན་འདྲ་རེད་ཤག་ཨོ་ཨིན་འདྲ་རེད་ཤག་ལ་ཤག་སོབ་སོབ་བྱས། དེ་རེད། གནས་སྟངས་ཨིན་འདྲ་ཆགས་རེད་ཁྱོད་ཡོ། ཤེས་རབ་ཀྱི་སྒྲོན་ན། འགྲོ་ད་བེ་ཀི། ད་ཡ་ད་ཁྱིན་ད་དེ་ལ་འགྲོ་ར། ཨ་ནི་རྗེས་མ་ད་ང་ཚོ་ཚང་མ་ཡོད་འདི་པུ་ལིས་ལ་པེ་ཤ་ད་ག་སེ་མ་འགྲོ་ར། རེད་རེད་རེད།